ཡ་བདེན་པ་ར་སྤྲོད་ལ་ང་ལ་དྲི་བ་ཞིག་རྒྱ་གར་ཡར་རྒྱས་འགྲོ་གྲབས་བྱུང་ན་ག་ཅི་བསམ་གྱི་འདུག་དེ་འདྲའི་དྲི་བ་འདི་ཡིན་ཟེར། ད་གཞན་པ་རྒྱུ་མཚན་གང་ཡོད་མ་རེད། ད་ལྟའི་ཆ་ལ་ཡ་ཚོང་གི་ཐོག་ནས་རྒྱ་ནག་ལ་ཁ་གཏད་བཅག་ཐུབ་མཁན་སུ་ཡོད་རེད་ཞུ་དུས་རྒྱ་གར་མ་གཏོགས་སུ་གང་ཡོད་མ་རེད་ད། ཨོ་ད་ངའི་རྒྱུ་མཚན་གཙོ་བོ་གཅིག་འདི་རེད། རྒྱ་མིའི་ཚོང་སྟོབས་ཆེན་པོ་ཆགས་ཡ་དེ་གཙོ་བོ་རྒྱ་ནག་ནང་ལ་མི་འབོར་ཡོད་པའི་རྒྱུ་མཚན་ཡིན་སོང་ཙང་ད་རྒྱ་ནག་ཚོང་སྟོབས་ཆེན་པོ་ཆགས་རེད་བ། གཙོ་བོ་དེ་མི་འབོར་རེད། མི་འབོར་རེད་དོ། མི་ཆགས་ཡོང་དུས་ཨ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གླ་ཆ་ཚོ་གོང་ཁེ་པོ་ཆགས་ཡོང་གི་རེད། གླ་ཆ་ཚོ་གོང་ཁེ་པོ་ཡིན་དུས་ཨ་ནི་གཞུང་བཟོ་གྲྭ་དེ་ཚོ་ལ་པེ་ཤ་མང་པོ་ཞེ་པོ་ཅིག་ཅ་ལག་བཟོས་ནི་བཟོས་དགོས་ཀྱི་རེད། བཟོ་གྲྭ་དེ་ཚོ་ཅ་ལག་བཙོང་ཡ་ཅ་ལག་བཟོས་ནི་དགོས་ཀྱི་རེད་བ། ཨ་ནི་གླ་ཆ་ག་པར་ཁེ་ཡ་ཡིན་ན་འོན་ཏེ་ལ་ཁོང་ཚོ་མང་ཆེ་ཤོས་འགྲོ་གི་རེད། ད་གླ་ཆ་ཁེ་བ་ཙམ་མ་ཡིན་པ་དེ་དང་མཉམ་དུ་ལ་བཟོ་གྲྭ་ཅིག་རྒྱལ་ཁབ་ས་ཆ་ཅིག་ལ་བཟོ་གྲྭ་བཙུགས་པ་ཡིན་ན། དང་པོ་ཉིད་ལ་ས་ཆ་གོང་དེ་ཅིག་བལྟ་དགོས་རེད་བ། ས་ཆ་གོང་དེ་བྱས། ཨ་ནི་ཤོག་གུ་ད་ཤོག་གུ་གི་ལས་ཀ་མང་པོ་བྱོས། ད་རྒྱ་གར་འགྲོ་ཡིན་ན། འཛམ་བུ་གླིང་མང་པོ་ཅིག་ག་ལ་འོ་ལ་ན་རྒྱ་གར་ནང་ལ་ད་ས་ཆ་དེ་ཉོ་ཡས་དེ་དཀའ་ལས་འདུག་ས་ཆ་ཉོ་ཡས་དཀའ་ངལ་དང་ཨ་ནི་ཤོག་གུ་ཡར་མར་ད་པེ་ཤ་ཟ་མཁན་མང་པོ་ཡོད་རེད་བ། འོ་དེ་འདྲའི་ཐོག་ནས་ཁོ་ཚོ་འདི་ལས་ད་ease of doing business ཅིག་ལབ་ཡོད་དོ། ད་གང་ལྟར་དེ་འདྲའི་དཀའ་ངལ་འདུག་ད་དེ་འདྲ་མོ་དི་གཞུང་གིས་ད་དེ་ཚོ་ཞེ་པོ་ཅིག་གུ་ཡངས་པོ་བཏང་ཡོད་རེད། ཤོག་གུ་དེ་ཚོ་ཅིག་མགྱོགས་པོ་ཞེ་པོ་ཅིག་བཟོས་ད་ནི་རྗེས་ཀྱི་གློག་དང་ཆུ་དེ་ཚོ་རྒྱ་གར་གཞུང་གི་སབ་སི་ཌི་ལབ་ཡོད་དོ། ཁོ་ཚོ་སབ་སི་ཌི་ལབ་དུས་ད་རོགས་སྐྱོར་འདྲ་བོ་ཞིག་ལབ་དགོས་རེད། བོད་སྐད་དུ་ཞུས་ན་རོགས་སྐྱོར་འདྲ་བོ་གནང་ཡ་དང་འདི་འདྲ་མང་པོ་ཆ་རྐྱེན་བསྐྲུན་བཞག་ཡོད་རེད། ཨ་ནི་ད་གླ་ཆ་ད་ཁེ་པོ་རེད་བ། ཌོ་ལར་དེ་རྒྱ་གར་ལ་ཕབ་སོང་ན་ཁྱེད་རང་ཧ་གོ་གི་རེད་བ། ཨ་རི་དེ་བ་ཡིན་ན་ཆུ་ཚོད་གཅིག་ལ་སྒོར་མོ་20 30་དེ་འདྲ་སྤྲད་དགོས་རེད། རྒྱ་གར་ལ་ཆུ་ཚོད་ལ་20 30་མ་རག་ཟླ་བ་ལ་3000 4000་5་སྤྲད་ན་འགྲིག་གི་རེད་བ། འོ་དེ་འདྲ་གི་ཐོག་ནས་ནི་རྒྱ་གར་ལ་བརྒྱ་ཆ་100་ཡོང་གི་རེད་བསམ་གྱི་ཡོད། ད་ཚོ་དང་ངེད་ཀྱིས་ད་རྒྱ་གར་ཡར་རྒྱས་འགྲོ་འགྲོ་བྱས་ན་བསམ་མེད་དེ་ད་རྒྱ་ནག་དང་མི་འབོར་འགྲན་བསྡུར་བྱེད་ཐུབ་མཁན་དེ་རྒྱ་གར་མ་གཞི་ད་ལྟ་ཕྱིན་ད་མེད་བ། ཨ་ནི་དེ་བཞིན་ད་རྒྱ་གར་དེ་ཡར་རྒྱས་ཅིག་འགྲོ་བ་ཡིན་ན་ཨ་ནི་འཛམ་བུ་གླིང་གི་ཚོང་མང་པོ་ཅིག་ཚོ་རྒྱ་གར་ལ་སླེབས་ཐུབ་ཡོད་ཅེ་ན་སླེབས་འགོ་བཙུགས་ས་ད་བཙུགས་ས་རེད། ད་དེ་ཚོ་ག་ཚོད་མཇུག་སྐྱོང་ཐུབ་ཡིན་ཧ་གོ་མ་རེད་བ། རྒྱུ་མཚན་གཙོ་བོ་དེ་རེད་ད། དེ་རེད་མ་གཏོགས་གཞན་མ་ང་རྒྱ་གར་ལ་འཚར་ལོངས་བྱས་དེ་རེད། ད་དེ་ཚོ་རྒྱུ་མཚན་ཏིས་ཏི་ཡོད་སྲིད་པ་རེད་མ་གཏོགས་རྒྱུ་མཚན་གཙོ་བོ་དེ་མ་རེད། ཨ་ནི་ང་རང་ཚོ་ཡིན་པ་ཡིན་ནའི་ཚང་མ་ད་རྒྱ་གར་ལ་ང་འགྲོ་ཡིན་ན་རྒྱ་གར་ལ་སྐྱེས། ད་སྐྱེས་ས་དེ་ད་རྒྱ་གར་ཡིན་ས་མ་ཕལ་ཆེར་བལ་ཡུལ་དུ་བ་རེད་གསུང་གི་འདུག་པཱ་ལགས་ཨ་མ་ལགས་ཡིན་མི་ཤེས། ཨ་ནི་གཞན་པ་ད་འཚར་ལོངས་བྱེད་ས་འགྲོ་བྱས་ཙང་འགྲོ་ཞིག་ད་རྒྱ་གར་རེད། ཨ་ནི་སོ་སོ་གི་ད་སྐད་ཡིག་སྦྱང་ས་ཡིན་ན་རེད། ནང་ཆོས་སྦྱང་ས་ཡིན་ན་རེད། ད་ལྟའི་ཆ་ལ་སོ་སོ་དགེ་བའི་བཤེས་གཉེན་རྣམ་པ་ཡིན་ན་རེད། ཆོས་གྲོགས་རྣམ་པ་ཡིན་ན་རེད། རྩ་བའི་བླ་མ་རྣམ་པ་ཡིན་ན་རེད། ཆ་ཚང་འགྲོ་ཞིག་རྒྱ་གར་ལ་བཞུགས་བསྡད་ཡོད་རེད་བ། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཤོད་པ་ཡིན་ན་ད་ཁྱེད་རང་ཅིག་བྱས་ན་ཁྱེད་རང་པེ་རིས་ད་ཡོད་བསམ། ཁྱེད་རང་པེ་རིས་ལ་སླེབས་པས་ད་ང་ཚོ་ཚང་མ་ཁེ་ན་ཌ་རྒྱ་གར་ག་བ་ཨ་རི་ག་བ་སླེབས་ཡོད་ན་འདི་ཚོ་ཚང་མ་རྒྱ་གར་ནས་ཡར་སྤུ་སྐད་ཅིག་ཕེབས་རྒྱུ་ཤ་སྟག་རེད་བ། དེ་འདྲ་ཡིན་ན་རྒྱ་གར་བཀའ་དྲིན་ནམ་ཡང་བརྗེད་ཀྱི་ཡོད་མ་རེད། འོ་མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་འདུག་ཨ། རྒྱ་གར་གྱི་ཉི་མ་རྟག་པར་རེ་འདྲེ་ད་ལི་ཟ་ས་གཉིས་ཀྱི་ཨ་ནི་པ་ར་པ་ར་དང་ཨ་རི་དང་ཁེ་ན་ཌ་དང་ཨ་ནི་བྱ་ཤ་འདྲ་བོ་དང་མོག་མོག་ཅིག་སྤྲད་སོང་ན་ཨ་ནི་བྱ་ཤ་དང་མོག་མོག་དེ་ལ་དགའ་རྟགས་རེ་ཆོས་ཅིག་འདྲེ་དེ་ལ་དྲན་པ་བརྗེད་འགྲོ་གི་འདུག་འོ་དེ་འདྲས་མ་རེད། སོང་ཙང་རྒྱ་གར་དེ་དཔེ་བཀའ་དྲིན་ཆེན་པོ་རེད། ཡ། ད་འདི་ན་རྒྱ་དཀར་ནག་གཉིས་ཀྱི་ཡར་རྒྱས་འགྲོ་ཕྱོགས་ཐོག་ལས་དགོངས་ཚུལ་ཞིག་གསུངས་བསྡད་འདུག་བ། ད་འདི་ངས་ཏོག་ཙམ་བལྟས་པ་ཡིན་ན་ཕལ་ཆེར་ཚོགས་གཙོ་ལགས་དང་ངའི་གི་བསམ་ཚུལ་དེ་ཕལ་ཆེར་འདྲ་བོ་འདྲ་ཞིག་འདུག་དྲན་གྱི་འདུག་ག་རེ་སྤྱིར་བཏང་གི་རྒྱ་དཀར་ནག་གཉིས་ཀ་ལ་ཡར་རྒྱས་ཕྱིན་པ་ཡིན་ན་ཡག་པོ་རེད་བ། མ་རེད་པས། འཛམ་གླིང་ནང་ལ་ད་མི་འབོར་ཆེ་ཤོས་གཉིས་དེ་ཡིན་ཟེར་གོ་ད་ང་ཡིན་ཁོ་ཡིན་རེད་བ་ད། མི་འབོར་མང་ཉུང་གི་ཐོག་ནས་བྱས་པ་ཡིན་ན། འོ་དེ་འདྲ་ཡིན་དུས་གང་ལ། དེ་འདྲའི་གི་ད་མི་འབོར་མང་པོ་ཡོད་ས་གི་རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་དེ་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི། ཇི་ཙམ་ཡར་རྒྱས་ཕྱིན་པ་དེ་ཙམ་གྱིས་མི་མང་ང་ལ་ཕན་གྱི་ཡོད་རེད་པ། རེད་པ། ག་རེ་ཟེར་ན་ཁོ་གཉིས་མི་འབོར་མང་ང་དེ་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་ཕྱོགས་གཅིག་ནས་རེད་པ། ད་ཡིན་ནའི་ད་ལྟའི་ཆ་ལ་ང་ཚོའི་གི་ཆབ་སྲིད་ཀྱི་ཐོག་ནས་ད་སྐད་ཆ་བཤད་དགོས་རེད་པ། ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བཤད་དུས་ཨ་ནི་དེ་རྒྱ་ནག་དེ་ཇི་ཙམ་གྱིས་ཡར་རྒྱས་ཕྱིན་པ་ཡིན་ན་དེ་ཙམ་གྱིས་ང་ཚོའི་གི་འཐབ་རྩོད་ལ། ད་བཤད་མི་དགོས་པར་ད་སྨྲ་བསམ་བརྗོད་མེད་རེད། རེད་པ། གནོད་ཡིན་པར་ད། དེ་འདྲ་ཡིན་དུས་ག་ན་འཛམ་གླིང་ནང་ལ་ཡ་བོད་དོན་གྱི་ཐོག་ལ་ཡ་དོ་སྣང་བྱས་ཟེར་ནས་ཉུང་རུ་ཉུང་རུ་འགྲོ་གི་རེད། རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་མར་འཐེན་འགྲོ་གི་རེད། རྒྱབ་སྐྱོར་བྱེད་དགོས་བསམ་མཁན་དེ་ཚོ་ཡིན་ནའི་བྱེད་ཡག་གི་སྤོབས་པ་སླེབས་ཀྱི་མ་རེད། བྱེད་འདོད་ཡོད་པ་ཡིན་ནའི་བྱེད་ཡག་གི་བློ་ཁོག་སླེབས་ཀྱི་མ་རེད། ག་རེ་རེད་ཟེར་ན་རྒྱ་ནག་དེ་ཇི་ཙམ་གྱིས་ཡར་རྒྱས་ཕྱིན་པ་ཡིན་ན་དེ་ཙམ་གྱིས་དེ་ལ་ཡང་མི་འདོད་བཞིན་དུ་དཔེ་ལེགས་བཤད་དགོས་ཡ་དང་ངོ་སྲུང་དགོས་ཡ་དང་ཞེད་སྣང་བྱེད་དགོས་ཡ་ཅིག་མི་འདོད་བཞིན་དུ་སླེབས་བསྡད་ཀྱི་ཡོད་རེད་ད། དེ་ཤུགས་མ་ཐུབ་ཀྱི་སླེབས་ཀྱི་ཡོད་རེད་ད། དེ་ བསམ་བཏང་དགོས་ཕྱིན་མེད་པར་དེ་མཐོང་ཆོས་སུ་ཡོད་བསྡད་པ། བཤད་མི་དགོས་པ་གཤམ་གསལ་དེར་ཕར་ལྟ་ན་མཐོང་བསྡད་དེར་ད། རེད་བ། དེ་འདྲ་ཡོད་དུས་ད་ལྟ་ང་ཚོ་འདས་པའི་ད། ང་ཚོ་ཉམས་མྱོང་མང་པོ་བསགས་ཚར་བ་རེད་བ་དང་མ་རེད་པས། དུ་ད་ང་རྣམ་པ་ཚོ་གསར་འགྱུར་གསན་མཁན་རྐྱང་རྐྱང་རེད་བ། ད་དུ་ཞིག་གསར་འགྱུར་ནང་གཅིག་གཟིགས་ནས་གཅིག་གསན་དེ་རེད་བ། མ་རེད་པས། དེ་འདྲ་ཡིན་དུས་གང་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཟེར་གྱི་ཡོད་རེད་བ། ད་UN་ཟེར་གྱི་འདུག་བ། མིང་ད་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཚང་མ་ལོག་གི་འགྲོ་བ་མིའི་ཐོབ་ཐང་ཁ་ནས་བཤད་ཀྱི་ཡོད་རེད་དེ། དོན་ངོ་ཐོག་ལ་སླེབས་དུས་གང་ལ་རྒྱ་ནག་ངོ་སྲུང་དགོས་ཀྱི་ཆགས་བསྡད་ཀྱི་འདུག་རེད་བ། དེ་འདྲ་ཡིན་དུས་སྟོབས་ཆེན་རྒྱལ་ཁབ་ཨ་རི་ཡིན་ནའི་རེད། ཡོ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཚོ་ཡིན་ནའི་རེད། ག་རེ་མ་དགོས་ག་རེ་ཡིན་ནའི། ཕྱོགས་གཅིག་ནས་རྫིག་པོ་བཤད་པ་རེད་མ་གཏོགས་ཕྱོགས་གཅིག་ནས་ངོ་སྲུང་དགོས་ཀྱི་ཆགས་བསྡད་ཀྱི་འདུག་བ། དེ་ང་ཚོ་ཧ་གོ་བསྡད་དེ་རེད་བ། འདི་ག་རེ་རེད། དཔལ་འབྱོར་ཡར་རྒྱས་ཆེན་པོ་ཆགས་བསྡད་ཡོད་ཙང་དེ་གི་རེད་བ། གཞན་གང་མ་རེད་བ། ཁོ་སྐྲ་ནག་པོ་ཡིན་པའི་ཆ་ནས་མ་རེད། ཤ་མདོག་དཀར་པོ་ཡིན་པའི་ཆ་ནས་མ་རེད། ག་རེ་དགོས་ཤེས་མ་རེད་བ། དེ་འདྲ་ཡིན་དུས་དཔལ་འབྱོར་དེ་ཇི་ཙམ་ཡར་རྒྱས་ཕྱིན་པ་ཡིན་ན་དེ་ཙམ་གྱི་རྒྱལ་ཁབ་སུ་འདྲ་ཞིག་ཡིན་ནའི་ཁོ་ལ་བསྟུན་དགོས་ཡ་ཅིག་དང་དེ་གི་འོག་ལ་འགྲོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་གི་འོག་ལ་འགྲོ་ཚར་དུས་གང་ལ་དེ་གི་ད་བཤད་པ་དང་མ་ཉན་ན་མ་འགྲིག་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ང་ཚོ་བོད་པ་ཐོག་ལ་རྒྱབ་སྐྱོར་བྱེད་ཡ་དང་བོད་པའི་གནད་དོན་དེ་སྡིངས་ཆའི་ཐོག་ལ་སླེབས་ཡ་དེ་ཤུགས་མ་ཐུབ་ཀྱི་འཐུས་ཤོར་འགྲོ་བསྡད་ཡ་ཅིག་དང་ནུས་པ་མེད་མཁན་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་གང་ལ་རྒྱ་ནག་དེ་དཔལ་འབྱོར་ཇི་ཙམ་འགྲོ་བ་ཡིན་ནའི་དེ་ཙམ་གྱིས་ང་རང་ཚོ་གི་ཆབ་སྲིད་དང་འཐབ་རྩོད་དང་དེ་ལ་ཡ་ད་ཤུགས་མ་ཐུབ་ཀྱི་ད་གནོད་ཀྱི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་ད། ད་དེ་ལས་ལྡོག་སྟེ་རེད་བ། རྒྱ་གར་དེ་ཨ་ནི་ག་ཚོད་ཅིག་གི་ཡར་རྒྱས་ཕྱིན་པ་ཡིན་ནའི་མ་རེད་པས། ང་རང་ཚོ་གི་གནས་ཚང་ཡིན་པའི་ཆ་ནས། ང་རང་ཚོ་ལས་དྲིན་ཆེན་པོ་ཅིག་ཡིན་པའི་ཆ་ནས་བཀའ་དྲིན་རྗེས་དྲན་བྱས་ནས་ཟེར་ནས་མི་འདུག་རྒྱུ་དག་ཡོད་མཁན་ཟེར་ནས་མི་འདུག་རེད་བ། བཟང་ངན་ངོ་ཤེས་མཁན་ཟེར་ནས་མི་འདུག་དེ་ལ་ཡང་ང་ཚོ་རྒྱབ་སྐྱོར་བྱེད་དགོས་པ་དང་དགའ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་རེད་བ། ཕྱོགས་གཅིག་ནས་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་དངོས་གནས་རྒྱ་གར་དེ་ག་ཚོད་ཀྱི་སྟོབས་འབྱོར་ཆེ་བ་ཅིག་ཕྱིན་པ་ཡིན་ནའི་དེ་ག་ཚོད་ཅིག་གིས་རྒྱ་མི་ལ་ཡ་བསྟུན་མི་དགོས་ཡ་ཅིག་དང་རྒྱ་མི་ལ་ཡ་འཚེར་མི་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་ཆགས་པ་ཡིན་ན་བོད་དོན་གྱི་ཐོག་ལ་ཡང་རྒྱ་གར་ངོས་ནས་གཞུང་གི་ངོས་ནས་ཨ་ནི་ཅིག་ཁ་གྲག་ཐུབ་ཡས་ཅིག་དང་། དངོས་སུ་དེ་པོ་ཐོག་ནས་རེད་བ། རྒྱབ་ལོགས་ནས་རྒྱབ་སྐྱོར་བྱས་པ་གཅིག་པོ་མ་ཡིན་པར་མདུན་ལ་དོན་གྱིས་རྒྱབ་སྐྱོར་བྱེད་ཐུབ་ཡས་ཀྱི་ནུས་པ་ཞིག་སླེབས་ཡོང་གི་རེད་ད། དེ་འདྲ་ཡིན་དུས་རྒྱ་གར་དེ་ག་ཚོད་ཅིག་གི་ཡར་རྒྱས་ཕྱིན་པ་ནི་ང་ཚོ་ལ་ད་ཧ་ལས་པའི་ཕན་ཐོགས་ཡོད་རེད་ད། ང་རང་ཚོ་གི་དཔལ་འབྱོར་ལ་ད་གས་ཕན་གི་མ་རེད་དེ། ང་རང་ཚོ་གི་ཆབ་སྲིད་དང་འཐབ་རྩོད་ཀྱི་ཐོག་ལ་ཧ་ལས་པའི་ཕན་ཐོགས་ཡོད་བསྡད་པ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ང་ཚོ་ཕར་ལྟ་ན་ཧ་གོ་བསྡད་ཡ་ཅིག་རེད་ད། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ། 2020་ནས་ཕྱིན་ནས་ད་2022་རེད་བ། རྩ་གསུམ་བྱས་དང་རྒྱ་ནག་ནང་ནས་ད་ཅིག་ནད་ཡམས་དེ་གི་རྐྱེན་པས་ད་རྒྱ་ནག་དེ་ལ་ཚང་མ་ལོག་གི་ད་ཕེ་རྙེད་དང་མ་ཟིན་ན་བསྐོར་ས་ཡོད་པ་ཅིག་དང་མཛུབ་གུ་བཙུགས་ས་ཡོད་པ་ཅིག་ལག་པ་འཆང་ས་ཡོད་པ་འདྲ་པོ་ཅིག་ཆགས་བྱས་ཚང་མས་གི་སྒོ་རྒྱག་ཞུགས་བསྡད་ཀྱི་འདུག་བ། དེ་འདྲ་ཡོད་དུས་ག་ན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཚོང་འབྲེལ་མང་པོ་ཅིག་ད་ཅིག་གནོན་ཤུགས་སྤྲད་ཡ་དང་དེ་གི་ད་ཚང་མ་ལོ་རྒྱ་གར་ནང་ལ་ཚུར་ཁ་ཕྱོགས་ཅིག་རྒྱ་གར་ནང་ལ་ཡ་འཛུགས་སྐྲུན་བྱེད་ཡ་དང་རྒྱ་གར་ལ་འབྲེལ་བ་བྱེད་ཡ་དང་ཨ་རི་ཡིན་ནའི་རྒྱ་གར་གི་མི་ལ་ཡ་བསྟོད་ར་བཏང་ཡ་དང་ཁ་སང་ཉེ་ཆར་ད་ཁ་སང་རེད་བ་མ་རེད་བས་ཨོ་སི་ཀྲི་ལི་ཡ་ལ་ད་རྒྱ་གར་གི་སྲིད་བློན་མོ་དི་ཕེབས་བྱས་ག་འདྲས་གི་བསྟོད་ར་བཏང་ཤག་རེད་བ། ཕེབས་བསུ་ག་འདྲས་བྱས་ཤག་ཨ་ནི་ཨ་རི་གི་ད་ལྟ་རྒྱ་གར་ལ་ཡོད་པའི་གཞུང་ཚབ་ཀྱིས་ནི་མོ་དི་ལ་ག་འདྲའི་བསྟོད་ར་བཏང་ཤག་ཁ་སང་དེ་རིང་ད་དུང་ཚང་མ་མཐོང་བསྡད་འདུག་ར། དེ་ཚོ་ཚང་མ་ལོ་ད་ཅག་ཅག་རེད་བ། རྒྱ་མི་ལ་ཅག་ཅག་བྱེད་དགོས་རེད་བ། དེ་འདྲའི་ཡིན་དུས་ག་ན་རྒྱ་གར་ལ་ག་ཚོད་ཅིག་གི་ཕ་གི་ཆེ་མཐོང་དེ་ཆེ་བ་ཡོད་པ་ཅིག་དང་ཡར་རྒྱས་ཀྱི་རྣམ་པ་ཅིག་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ན་རྒྱ་ནག་ལ་ཁོ་རང་བཞིན་གྱིས་གནོད་འགྲོ་གི་འདུག་བ། རྒྱ་ནག་ལ་ཇི་ཙམ་གནོད་པ་ཡིན་ན་རྒྱ་ནག་ལ་དེ་ག་ཙམ་ཅིག་གི་ནི་ནུས་པ་མེད་པ་ཆགས་ཀྱི་རེད། དེ་ཙམ་གྱི་ཇི་ཙམ་གྱི་ནུས་པ་མེད་པ་ཆགས་པ་ཙམ་དེ་ཙམ་གྱི་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་མང་ང་རག་གི་རེད་པ། མ་གཏོགས་ཅིག་གི་གཞན་རྒྱལ་ཁབ་སུ་དང་སུ་ཡིན་ནའི་སོ་སོ་གྱོང་ཁེ་ཅིག་ང་ཚོ་ལ་རོགས་པ་བྱེད་ཀྱི་མ་རེད་པ། ག་རེ་བྱས་ནས་བྱེད་ཀྱི་རེད། ང་ཚོ་སུ་རེད། རེད་བ། ང་རང་ཚོ་ད་རྩ་ཆེན་པོ་བརྩི་གི་ཡོད་རེད་མ་གཏོགས་ཅིག་གི་ཕར་ཕྱོགས་ཀྱི་ཚུར་བལྟས་པ་ཡིན་ན་བོད་པ་སུ་རེད། རེད་བ། Who's Tibetan རེད་བ། ག་རེ་རེད། བོད་པ་གང་མ་རེད་བ་ཁོ་ཚོ་ལ། ང་རང་ཚོ་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་དུས་ག་ན་སུ་དང་སུ་ཡིན་ནའི་རེད་བ། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་རོགས་པ་བྱེད་ཀྱི་རེད་མ་གཏོགས་ཅིག་གི་བྱམས་པ་དང་སྙིང་རྗེ་དང་བརྩེ་བའི་ཐོག་ནས་རོགས་པ་བྱེད་མཁན་ཅིག་ཧ་ལམ་ད་ཡོད་མ་རེད་ལབ་པ་ཡིན་ན་ལབ་ཆོག་པ་རེད་པ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་འདི་རྣམ་པ་ཚོ་མཁྱེན་མཁྱེན་གྱི་རེད་བ། ད་ཡིན་འདི་ག་སོ་སོ་གི་ད་མ་ཅིག་ཞུས་པའི་ཞོར་དུ་འདི་ག་ཞིག་མ་བཤད་ཤོར་བ། འོ་དེ་འདྲ་ཅིག་རེད་ཅིག་ཞུས་ཡིན། ཨ་ནི་འདི་གང་འདུག་བ་ད་ཕོ་བྲང་དཀར་པོ་ལགས་དང་ང་ཚོ་གཉིས་བསམ་ཚུལ་ཏོག་ཙམ་ཏོག་ཙམ་མཐུན་པོ་འདྲ་ཞིག་འདུག་ཨ་ནི་ཡང་མཐུན་སོང་ཡང་བར་རྐྱེན་ལངས་དགོས་དེ་འདྲ་ཁྱད་མེད་ད། ཨ་ནི་ཡང་ལྷ་སྲས་ལགས་དང་དེ་བ་ཡང་ཁོ་རང་ཚོ་ཁ་ཤས་ཀྱིས་ཡང་ཁོ་རང་ཚོ་ཕྱོགས་གཞན་པ་ཞིག་གསུང་གི་འདུག་བ། དེ་ཚོའི་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ང་ཚོ་གཅིག་གིས་གཅིག་ལ་དགག་པ་དང་སྐྱོན་བརྗོད་དེ་འདྲ་ཁྱད་བྱེད་དགོས་ཡོད་ཟེར་མ་སོ་སོ་བསམ་ཚུལ་དེ་མར་བཤད་བཤད་ད་རེད་ཡག་པོ་འདུག་ད་ངས་གོང་དུ་ཞུ་བ་ནང་བཞིན་རེད། འཛམ་བུ་གླིང་ག་བ་ཡིན་པ་ཡིན་ན་ཨང་ཀི་དང་པོ་དེ་སོ་སོ་ཡི་ཁེ་ཕན་ལྟ་གི་རེད་ཞུ་ཡས་སོང་ཙང་། ད་ཡུཀ་རེན་དང་རེ་ཤི་ཡ་ལ་དཔེ་བཞག་པ་ཡིན་ན་རེ་ཤི་ཡ་གིས་ཡུཀ་རེན་ལ་དམག་རྒྱག་གཙོ་བོ་དེ་ཡུཀ་རེན་གྱི་ས་མཚམས་ལ་ཨ་ནི་ནེ་ཊོ་གི་ཡུཀ་རེན་གྱི་ཧ་ཚ་ད། རེ་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་ལ་ནེ་ཊོ་གི་དམག་མི་འདི་དམག་དཔུང་ཟེར་གྱི་རེད་བ། ད་འདི་རེ་ཤི་ཡ་གི་མཐོང་འདོད་རྩ་བ་ཉིད་ནས་ཡོད་མ་རེད། ད་འདི་རྣམ་པ་ཚོ་མཁྱེན་གྱི་རེད། འདི་ནམ་རྒྱུན་དཔེ་ལ་བཞག་པའི་སྐབས་སུ། ཨ་ནི་བུ་གཅིག་དང་བུ་མོ་གཅིག་མཉམ་དུ་ཉལ་བ་ཡིན་པ་ཡིན་ན་ཨ་ནི་བུ་མོ་དེ་གི་ཉལ་ས་ལ་གྲི་གཅིག་ཉར་བ་ཡིན་ན་ཨ་ནི་བུ་དེ་གིས་བུ་མོ་དེ་ལ་ག་ཚོད་ལབ་པ་ཡིན་པ་ཡིན་ནའི་གང་ཅི་བུ་དེ་སེམས་པ་བདེ་བོ་ཡོང་གི་རེད་ཡོང་གི་མ་རེད། བུ་མོ་དེ་གིས་ད་ལབ་ཀྱི་རེད་བ། ང་རང་ཉལ་ས་ལ་གྲི་བཞག་ཡ་དེ་ང་རང་བདེ་འཇགས་ཆེད་དུ་ཡིན་མ་གཏོགས་ཁྱེད་རང་ལ་གང་མེད་ལབ་པ་ཡིན་ན་ཡང་བུ་དེ་གི་སེམས་པ་ལ་ག་རེ་ཡོང་གི་རེད། ད་དེ་ཚོ་ལྟ་བུ་འདྲ་བོ་རེད། སོང་ཙང་། རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་ག་རེ་ཞུས་པ་ཡིན་ན་རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་གཙོ་བོ་འདི་རྒྱ་གར་གྱི་ས་མཚམས་ལ་ཡ་ནི་རྒྱ་གར་དང་བོད་ཀྱི་ས་མཚམས་ལ་རྒྱ་མི་དམག་མི་མེད་པ་བྱས། འོ་འདི་རྒྱ་གར་སྲིད་བྱུས་དེ་རེད་ཞུ་ཡ་ཡིན། ད་འདིའི་རྣམ་པ་ཚོ་ད་དུང་གསལ་རུ་འགྲོ་དགོས་ཀྱི་ཡོད་ན། ད་ལྟ་ང་རང་ཚོ་ཁོ་ལ་ད་ནང་སྲིད་བཀའ་བློན་ཟུར་པ་ཁོ་ལ་ཟ་བསོད་ནམས་སྟོབས་རྒྱལ་ལགས་ཀྱི་དེབ་ཅིག་འདུག་སྲི་ཞུ་བ་ཞིག་ཉེན་རྟོག་ཟེར་དེབ་དེ་རྣམ་པ་ཚོ་གཟིགས་པ་ཡིན་ན་དེ་ནང་ལ་གསལ་པོ་རུ་ཆེ། ཁོ་རང་ལ་ཁོ་ལ་ད་བསོད་ནམས་སྟོབས་རྒྱལ་ལགས་ནང་སྲིད་ཀྱི་དྲུང་ཆེ་ཡིན་ན་བཀའ་བློན་ཅིག་ཡིན་པའི་སྐབས་སུ་རྒྱ་གར་དཔོན་རིགས་དེ་འདྲ་ཞིག་ཐུག་རྗེས་བཀའ་མོལ་ཞུས་བཞག་པ་དེ་འདྲ་ཞིག་ཡོད་རེད། དེ་ཚོ་རྣམ་པ་ཚོ་བལྟས་པ་ཡིན་ན་རྒྱ་གར་རྣམ་འགྱུར་གསལ་པོ་ག་ལ་གང་འཚམ་ཅིག་ཧ་གོ་གི་རེད་ཞུ་ཡ་གཅིག་བྱས། དུས་རྒྱུན་ནས་ནམ་རྒྱུན་ནས་ད་རྒྱ་གར་ཧིན་དུ་སི་ཐན་ཊའིམ་ཟེར་ད་ད་ཧིན་དུ་ཟེར་མཁན་ད་དེ་འདྲའི་གི་ནང་མཚམས་དུ་རྩོམ་ཡིག་དེ་འདྲ་ཐོན་གྱི་འདུག་དེ་ཚོ་ནང་གཟིགས་པ་ཡིན་ན་རྒྱ་གར་གྱི་སྲིད་བྱུས་དེ་གསལ་པོ་ཞེ་པོ་རེད་ད། སེམས་པ་གཏིང་ནས་སྲིད་བྱུས་དེ་ཁ་གསལ་པོ་རེད། རྒྱ་གར་དེ་བོད་རང་བཙན་ཐོབ་རོགས་བྱས་ན་བསམ་གྱི་ཡོད་མ་གཏོགས་རྒྱ་གར་དེ་བོད་དེ་རྒྱ་མི་མཉམ་དུ་བསྡད་རོགས་བྱས་ན་རྒྱ་གར་དུས་ནམ་བསམ་གྱི་ཡོད་མ་རེད་ཞུ་ཡ་ཡིན་ད། ད་འདི་ང་རང་གི་བསམ་སྟངས་དང་འགྲོ་གཅིག་རེད། དེ་ནས་ངེད་ཀྱིས་ད་རྣམ་པ་ཚོ་ཁ་ཤས་ཀྱིས་རྒྱ་མི་གི་ཡར་རྒྱས་འགྲོ་ན་བོད་ལ་ཕན་གྱི་ཡོད་རེད་གསུངས་བསྡད་ཀྱི་ད་དེ་ཚོ་ཡག་པོ་རེད་ཞུ་ཡ་ཡིན། ཡིན་པ་ཡིན་ན་ད་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་དང་ང་ཚོ་བོད་ཀྱི་ཁོར་ཡུག་ཚན་པ་དང་དེ་འདྲ་འདུག་ཁོང་ཚོ་གི་སྙན་ཐོ་དེ་འདྲ་རྣམ་པ་ཚོ་གཟིགས་པ་ཡིན་ན་ཨ་ནི་རྒྱ་ནག་གི་བོད་ལ་བཟོ་གྲྭ་དེ་འདྲ་བཙུགས་བྱས་དེའི་ནང་གི་ཁེ་བཟང་མང་ཤོས་དེ་རྒྱ་མི་གིས་ལེན་གྱི་འདུག་བོད་པས་ལེན་གྱི་འདུག་དེ་ཚོ་རྣམ་པ་ཚོ་ཡང་ཅིག་ཨོ་གཟིགས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་རྒྱ་གར་གྱི་ནམ་རྒྱུན་གསུང་རྒྱ་གར་གྱི་ད་ལྟ་རྒྱ་གར་གཞུང་གི་སྲིད་བྱུས་གསར་པ་ཞིག་ཡོད་རེད། ཅ་ལག་ག་རེ་ཡིན་པ་ན་རྒྱ་གར་ནང་ལ་བཟོ་དགོས་ཀྱི་ཡོད། Made in India རྒྱ་གར་ནང་ལ་བཟོ་དགོས་ཀྱི་ཡོད། རྒྱ་གར་མི་ལ་ལས་ཀ་སྤྲད་དགོས་ཀྱི་ཡོད། བརྒྱ་ཆ་བགོ་བཤའ་བརྒྱབ་བྱས་ད་གང་ལྟར། བརྒྱ་ཆ་15 20ཅིག་རྒྱ་གར་ཡུལ་མིར་ལས་ཀ་སྤྲད་དགོས་ཀྱི་ཡོད་ཟེར་སྲིད་ཇུས་ཅིག་ཡོད་རེད། དེ་ག་ནང་བཞིན་རེད། གཅིག་པ་གཅིག་རྐྱང་རེད། རྒྱ་མི་ཡིན་པ་ཡིན་ནའི་བོད་ནང་བཟོ་གྲྭ་ག་འདྲས་བཙུགས་པ་ཡིན་འདིའི་ཁེ་ཕན་འདི་བོད་པ་ལ་རག་གི་ཡོད་རེད། རྒྱ་མི་ལ་རག་གི་ཡོད་རེད། འདི་རྣམ་པ་ཚོ་མཁྱེན་པ་གནང་དགོས་ཡ་འདི་གལ་ཆེན་པོ་གཅིག་རེད། དེ་ག་ནང་བཞིན་གྱི་བོད་ནང་གི་ད་ཁོར་ཡུག་ཤིང་སྡོང་གཏུབ་ཡས་ད་མང་པོ་ཞིག་འདུག་དེ་ཚོ་གཏུབ་བྱས་གཏེར་ཁ་སྔོག་འདོན་ཚོ་ཁེ་བཟང་དེ་རྒྱ་མི་ལ་རག་གི་འདུག་བོད་ལ་རག་གི་འདུག་དེ་ཚོ་རྣམ་པ་ཚོ་ཡང་ཅིག་གཟིགས་ཞིབ་གནང་པ་ཡིན་ན། ཨ་ནི་རྒྱ་མི་སྟོབས་ཆེན་པོ་ཆགས་ནས་བོད་ལ་ག་ཚོད་ཕན་ས་རེད། ག་ཚོད་གནོད་ཀྱི་འདུག་དེ་བསམ་བཏང་དགོས་ཅིག་རེད་ཞུ་ཡ་ཡིན། ད་ངའི་བསམ་བློ་ཁ་ཕྱོགས་འགྲོ་ད་ངས་ཀྱི་ད་དེ་ཚོ་གཞི་ལ་བཞག་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་ཞུ་གི་ཡོད། སོང་ཙང་རྒྱ་མི་ཇི་ཙམ་སྟོབས་ཆེན་པོ་ཆགས་པ་དེའི་ཚོད་ཀྱིས་འཛམ་བུ་གླིང་གི་ད་ཁྲོམ་རའི་ནང་ལོགས་ལ་ཡ་རྒྱ་མི་སྟོབས་ཆེན་པོ་ཆགས་ན་རྒྱ་མི་གི་དཔལ་འབྱོར་གྱི་ནུས་པ་ཆེན་པོ་ཆགས་ཡོང་གི་རེད། རྒྱ་མིའི་དཔལ་འབྱོར་གྱི་ནུས་པ་ཆེན་པོ་ཆགས་ན་ཉེ་དུས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་དམག་གི་སྟོབས་ཤུགས་དེ་ཆེ་རུ་འགྲོ་གི་རེད་ཅེས་ཞུ་ཡས་ཡིན། དེའི་ཚོད་ཀྱིས་ཕྱི་ལོགས་གཞན་པ་ཁྱིམ་མཚེས་རྒྱལ་ཁབ་ཆུང་བ་ཚང་མ་རྒྱ་མི་ལ་ཡ་མགོ་སྒུར་འགྲོ་ཡས་དེ་འདྲའི་གནས་སྟངས་ཅིག་ག་ལ་བདེན་པའི་གནས་ཚུལ་ལས་དེ་ཡལ་འགྲོ་གི་རེད། ད་ལྟའི་དུས་སུ་ཡིན་པ་ན་རྒྱ་ནག་གིས་སྲི་ལང་ཀ་དང་པ་ཀི་སི་ཐན་དེ་བ་མང་པོ་ཅིག་ལ་ཡ། བུ་ལོན་ཚད་ལས་བརྒལ་བ་གཡར་བྱས་ཨ་ནི་བུ་ལོན་དུས་ཐོག་ལ་ཚུར་སྤྲད་མ་ཐུབ་དུས་སྐབས་ལ་ཨ་ནི་ཁོང་ཚོ་གི་ས་ཆ་ཚོ་ལ་བདག་བཟུང་བྱས་དེ་འདྲའི་མང་པོ་ཅིག་ད་ལྟ་གནམ་ཐང་དང་གྲུ་གཟིངས་ཀྱི་ད་གྲུ་གཟིངས་ཁོ་རང་ཚོ་ཕ་གི་ས་ཚིགས་ཤིག་འདུག་དེ་ཚོ་མང་པོ་ཅིག་ད་ལྟ་རྒྱ་མི་གིས་འཇུས་འགྲོ་གི་འདུག་ད་ག་ནང་བཞིན་ཨ་ཧྥེ་རི་ཀ་ལུང་པ་མང་པོ་ཅིག་ཨི་ཐོ་པི་ཡ་དང་དེ་ནས་ཡང་མ་ལི་དང་མང་པོ་ཅིག་ལ་ཡང་རྒྱ་མི་གིས་ད་བཟོ་གྲྭ་དེ་འདྲ་བཙུགས་ཨ་ནི་ཨ་ཧྥེ་རི་ཀ་ལ་ལས་ཀ་སྤྲད་པེ་ཤག་ཚད་ལས་བརྒལ་བུ་ལོན་གཡར་ད་དེ་འདྲའི་བྱས་ནས་ཨ་ཧྥེ་རི་ཀ་ལུང་པ་མང་པོ་ཅིག་ད་རྒྱ་མིའི་འོག་ལ་ཤོར་འགྲོ་གི་འདུག་དེ་ཚོ་རྣམ་པ་ཚོ་མཁྱེན་པ་ཡིན་ན་ཨ་ནི་རྒྱ་མིའི་གི་རྩ་བའི་གི་བསམ་བློ་དེ་ག་རེ་ཟེར་ན་ས་ཆ་ཁོ་རང་གི་ས་ཆ་རྒྱ་སྐྱེད་བཏང་ཡས་ཁོ་རང་གི་དབང་ཤུགས་རྒྱ་སྐྱེད་བཏང་ཡས་དེ་ཆགས་བསྡད་ཀྱི་ཡོད་དུས། འདི་ང་ཚོ་བོད་དོན་ལ་གནོད་ཡས་མ་གཏོགས་རྩ་བ་ཉིད་ཕན་གྱི་མ་རེད་ཞུ་ཡས་ཡིན། ད་ཚུར་ཕྱོགས་ནས་ཡ་རྒྱ་གར་གྱི་སྟོབས་ཆེན་པོ་ཆགས་པ་ཡིན་ན། གང་ལྟར་ང་རང་ཚོ་ལ་ཁ་ཐུག་མ་ཕན་པ་ཡིན་ན་བརྒྱུད་ནས་ག་རེ་ཕན། རྒྱ་ནག་རྒྱ་གར་ག་ཚོད་སྟོབས་ཆེན་པོ་ཆགས་པ་དེ་ཚོད་ཀྱིས་ཨ་ནི་འཛམ་བུ་གླིང་གི་ཁྲོམ་གྱི་ཁ་ཕྱོགས་དེ་ཡང་རྒྱ་གར་ལ་ཚུར་སླེབས། འཛམ་བུ་གླིང་གི་ཕྱུག་བདག་ཚོ་མ་རྩ་རྒྱ་གར་ནང་ཚུར་བཏང་ཡས་བཟོ་གྲྭ་ཚང་མ་རྒྱ་གར་ནང་ལ་ཚུར་བཙུགས་ཀྱི་ཟིན་ན། རྒྱ་གར་ཡུལ་མི་ཡར་རྒྱས་འགྲོ་ཡས་ཡིན་པ་བྱས། ཨ་ནི་དེ་ལ་བརྟེན་ནས་ང་ཚོ་བཙན་བྱོལ་ནང་བོད་པ་ཚོ་ལ་ཡང་ཕན་ཐོགས་གང་ལ་གང་འཚམ་ཞིག་ཡོང་བསྡད་ཀྱི་རེད་བསམ་གྱི་ཡོད། དེ་ཙམ་མ་ཡིན་པ། ཨ་ནི་འཛམ་བུ་གླིང་གི་ཁ་ཕྱོགས་དེ་རྒྱ་གར་ལ་ཚུར་ཕྱོགས་པ་ཡིན་པ་ཡིན་ན། དེ་ཚོས་ཀྱི་རྒྱ་ནག་གི་སྟོབས་ཤུགས་དེ་ཆུང་འགྲོ་ཡིན་པ་བརྒྱ་ཆ་100་རེད། རྒྱ་ནག་གི་སྟོབས་ཤུགས་ཆུང་འགྲོ་བ་ཡིན་པ་ཡིན་ན། དེ་ནི་ང་ཚོ་བོད་དོན་སྐད་ཆ་བཤད་པ་ཡིན་ན་བཤད་ས་ཅིག་བརྒྱ་ཆ་100་རག་གི་རེད། དེ་དུས་འཛམ་བུ་གླིང་གི་ཡིན་པ་ཡིན་ན་བོད་དོན་དེ་ད་ལྟའི་དུས་ཚོད་ཡིན་པ་ཡིན་ན་བོད་དོན་འཛམ་བུ་གླིང་གི་བེད་སྤྱོད་བྱེད་པའི་ཐོག་ནས་རྒྱ་ནག་ལ་ཞུ་དགོས་རེད་མ་གཏོགས། བོད་པ་ལ་ཤ་ཚ་ནས་རྒྱབ་སྐྱོར་བྱེད་མཁན་དེ་ད་ལྟ་འཛམ་བུ་གླིང་ལ་དཀོན་པོ་འགྲོ་བཞིན་རེད། དྲང་པོ་ཞུ་བ་ཡིན་ན། ད་ལྟའི་ཆ་ལ་ད་ཅིག་གི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་བོད་དོན་ཁ་ལ་འཁྱེར་བྱས་དོན་དག་རྒྱ་མི་ལ་ཡང་གནོན་ཤུགས་སྤྲད་ཡ་ད་དེ་རེད་བ། ཨོ་ལམ་པིག་སླེབས་དུས་སྐབས་ལ་བོད་དོན་དང་ཤིན་ཅང་དང་ཐེ་ཝན་ཚོ་གླེང་སྐད་ཆ་བཤད་ཀྱི་འདུག་རྒྱ་མི་ཉག་ཆ་ཡ་ལ་འདུག་ཚ་བ་དང་ཡང་ཡལ་འགྲོ་གི་འདུག་ཡང་དེ་འདྲའི་ཚོགས་འདུ་གལ་ཆེན་པོ་དེ་འདྲ་སླེབས་དུས་སྐབས་ལ་ཡང་རྒྱ་མི་ལ་གནོན་ཤུགས་སྤྲད་བྱས་ནས་ཡང་ཊི་བེ་ཊན་ཨི་ཤུ་དང་ཤིན་ཅང་དང་ཐེ་ཝན་དང་ཧོང་ཀོང་དེ་ཚོ་བཤད་བཤད་བྱེད་ཀྱི་འདུག་དེ་མ་གཏོགས། བཤད་མཁན་དཀོན་པོ་རེད། དཔེར་ན་ད་ཁ་སང་ངས་གོང་དུ་ཞུ་བ་ནང་བཞིན་ད་རྒྱ་གར་ལ་G20་ཚོགས་འདུ་ཚོགས་པའི་སྐབས་སུ་ད། ཀ་ཤི་མིར་འདི་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་རྩོད་གཞི་རྩོད་རྙོག་ཡིན་དུས་ད་རྒྱ་མི་གིས་འདི་ལ་ལག་པ་འཆང་བྱས་ཡང་རྒྱ་གར་ལ་ཅིག་ཚོགས་འདུ་ལ་མ་བཅར་རེ་དེ་འདྲའི་བྱེད་བསྡད་ཀྱི་འདུག་སྤྱིར་བཏང་མི་རྒྱ་གར་དང་རྒྱ་ནག་ཁོ་རང་ཉོ་པའི་ཚོང་ཡག་པོ་ཡོད་རེད་རོ། ཌོ་ལར་ཐེར་འབུམ་མང་པོ་དེ་འདྲའི་ལོ་ལོ་ལ་ཡ་ཚོང་ཡ་འཕར་གི་མི་ཆག་གི་མི་འདུག་བ། ད་ངེད་ཀྱི་བསམ་བློ་གཞི་རྩ་འདྲ་བོ་དེ་དེ་འདྲའི་བཏང་གི་ཡོད་ལ། དེ་ཙམ་མ་ཡིན་པར་ཁ་སང་ཉེ་ཆར་རེ་རྒྱ་གར་གྱི་མཁས་དབང་གཅིག་གིས་བཅར་འདྲི་གཅིག་སྐབས་སུ་བོད་པ་སྤུ་གུ་གཅིག་གི་བར་ལ་ཡི་གེ་ཞིག་དྲི་བ་བཏང་གི་འདུག་ར། ད་ལྟའི་ཆ་ལ་རྒྱ་གར་གྱིས་ནི་བོད་ཀྱི་དོན་དག་ལ་རྒྱ་མི་མཉམ་དུ་འཛིང་གི་རེད་པས་ལབ་དུས་ག་ལ། ཁོ་རང་གིས་ལན་ག་རེ་བརྒྱབ་སོང་ལབ་པ་ཡིན་ན། སྤྱིར་བཏང་རྒྱ་གར་གྱིས་བོད་དོན་དག་ལ་རྒྱ་མི་མཉམ་དུ་འཛིང་སྲིད་པ་རེད། ཡིན་པ་ད་ལྟའི་དུས་ཚོད་ལ་འདིའི་གནས་ཚད་དེ་སླེབས་ཡོད་མ་རེད། ཨ་ནི་གལ་ཆེ་ཤོས་དེ་རྒྱ་གར་གྱི་དཔལ་འབྱོར་སྟོབས་ཤུགས་དེ་རྒྱ་ནག་དང་འདྲ་འདྲ་ཆགས་དགོས་རང་གི་དང་པོ་ཆགས་ཀྱི་ཡོད། དེ་ཆགས་པ་ཡིན་ན་དེ་ནས་ང་ཚོ་བསམ་བློ་བཏང་ཡ་ཡོད་རེད་ལབ་བྱས། ཁོ་རང་གིས་དེ་འདྲས་ཅིག་གསུངས་སོང་། ད་དེ་ཚོ་ཚང་མ་གཞི་ལ་བཞག་ཡིན་དུས་ངེད་ཀྱིས་དེ་ཚོ་ད་ང་རང་གི་བསམ་བློ་དེ་ཚོ་འཐད་པ་འདྲ་ཞིག་མཐོང་གི་འདུག་ར། རྒྱུ་མཚན་ཡོད་པ་འདྲ་ཞིག་ད་ཡང་རྒྱ་མི་ཡར་རྒྱས་འགྲོ་རྒྱུ་ཡོད་མ་རེད་ཟེར་ནས་ང་ཚོ་བོད་ནང་གི་བོད་རིགས་སྤུན་ཟླ་ཚོ་ལ་ང་ཚོ་གི་སེམས་ཤུགས་མེད་པ་དང་ཤ་ཚ་མེད་དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ནི་བོད་ནང་གི་བོད་མི་ཚོ་སེམས་ཤུགས་ཡར་རྒྱས་འགྲོ་དགོས་དེ་ཡིན་དང་ཡིན། ང་ཚོ་བོད་པ་སུ་འདྲ་ཞིག་མིན་ཡར་རྒྱས་འགྲོ་དགོས་འདི་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་རེད། ད་དེ་ནས་རྒྱ་ནག་གིས་དེང་སང་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། ད་སོ་སོ་ཡི་སྤྱི་ཚོགས་དྲ་རྒྱ་ནང་ལྟ་བསྡད་དུས་རྒྱ་ནག་གི་Global Times་ཟེར་རེད། རྒྱ་ནག་གི་YouTube་མང་པོ་ཅིག་ནང་ལོགས་རྣམ་པ་ཚོ་གཟིགས་དང་། བོད་ནང་གི་གཞས་འཁྲབ་རྒྱུ་ཚོ་མང་པོ་ཞེ་པོ་ཅིག་བཀྲམ་ཡོང་གི་འདུག་དེ་ཚོ་རྣམ་པ་ཚོ་ངས་ཡག་རྟགས་རེད་བསམ་གྱི་མེད་ར། ཁ་སང་ད་དེ་འདྲ་རྒྱ་ནག་ནང་ལ་ཡ་ཕོ་བྲང་ཆེན་པོ་པོ་ཏཱ་ལའི་མདུན་ལ་རྒྱ་མི་གི་ཨ་མ་དེ་འདྲས་ཀྱི་གཞས་འཁྲབ་རྒྱུ་དེ་འདྲ་རྒྱ་ནག་ཁོ་རང་ཚོའི་གཞས་འཁྲབ་རྒྱུ་དེ་འདྲ་ཁྱབ་བསྒྲགས་ཞེ་པོ་ཅིག་བཏང་གི་འདུག་དེ་ལ་བརྟེན་ནས་ད་རྒྱ་ནག་སྔོན་མ་དང་འདྲ་གི་མེད། དེང་སང་ཡར་རྒྱས་ཞི་བདེ། སྔོན་མ་ཡིན་ན་ནི་བྲན་གཡོག་དེ་འདྲ་རེད་ཟེར་ནས་པར་འཛུགས་པར་ཁྱབ་བསྒྲགས་བཏང་གི་འདུག་ཨ་ནི་ད་ལྟ་ང་རང་ཚོ་བོད་ནང་གི་གཞས་འཁྲབ་རྒྱུ་དང་ཟློས་གར་དང་དེ་ཚོ་རྒྱ་མིས་ཁྱབ་བསྒྲགས་ཞེ་པོ་ཅིག་བཏང་གི་འདུག་དེ་ཚོ་ཡང་རྣམ་པ་ཚོ་ཧ་གོ་དགོས་ཡ་དེ། རྒྱ་མི་གིས་ག་རེ་བྱེད་དགོས་ལབ་པ་ན། དེ་ལ་བརྟེན་ནས་ད་བོད་ནང་ལ་ཡར་རྒྱས་ཡོད་པ་དང་རྒྱ་ཆེ་མང་ཚོགས་ཚོ་ཞི་བདེ་ངང་བསྡད་ཡོད་པ་དེ་འདྲའི་གི་རྣམ་པ་དེ་མཚོན་ཆེད་དུ་རྒྱ་མི་གིས་ད་དེ་འདྲའི་གི་བྱེད་ཀྱི་འདུག་ཨ་ནི་ཕྱོགས་གཞན་པ་ཞིག་ནས་བོད་ནང་གི་བོད་པ་ཚོ་གཞས་འཁྲབ་ཀྱི་ཡོད་རེད། དཔལ་འབྱོར་ཡག་པོ་ཆགས་ཡོད། དེ་ཚོ་ང་ཚོ་རྗེས་སུ་ཡི་རང་རེད་ན། དེ་ཚོ་ང་ཚོ་རྩ་བའི་གནད་དོན་དེ་མ་རེད་བ། རྩ་བའི་གནད་དོན་དེ་ད་ལྟ་ཡིན་ན་ང་ཚོ་ཁ་སང་གློག་བརྙན་བཟོ་སྐྲུན་པ་པད་མ་ཚེ་བརྟན་ལགས་དགོངས་པ་རྫོགས་རེད། དེའི་སྔོན་ལ་མཁས་དབང་བསྟན་དགའ་ལགས། ཨོང་དཀར་རེད། བསྟན་དགའ་རེད་ཅིག་གྲོངས་སོང་། ད་དེ་ནས་ཡང་ང་ཚོ་པཎ་ཆེན་རིན་པོ་ཆེ་ཡིན་ན་ག་འདྲའི་དགོངས་པ་རྫོགས་ཡོད་མེད་རྣམ་པ་ཚོ་ཚང་མ་གིས་ཧ་གོ་གི་རེད་བ། དེ་ནས་ད་མཁས་དབང་མང་པོ་ཅིག་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཡོད་པའི་གི་དགེ་འདུན་པ་ཡིན་ན་རེད། དེ་ནས་དགེ་འདུན་མིན་པའི་སྐྱ་བོ་ཡིན་པ་མང་པོ་ཅིག་གི་ནང་ནས་གྲོངས་འགྲོ་གི་འདུག་ལོ་ཆུང་ཆུང་དེ་འདྲ་མང་པོ་ཅིག་གྲོངས་འགྲོ་ཡ་ཞིག་འདུག་འདི་ཚོ་ག་འདྲ་ཅིག་གྲོངས་གི་ཡོད་རེད། འདི་ཚོ་རྣམ་པ་ཚོ་ང་ཚོ་ཚང་མས་དགོངས་པ་བཞེས་པ་ཡིན་ན། ད་དངོས་གནས་འཛམ་བུ་གླིང་མ་འོངས་པ་ལ་འཛམ་བུ་གླིང་རྒྱ་ནག་སྟོབས་ཆེ་ན་ཡག་ས་རེད། རྒྱ་གར་སྟོབས་ཆེ་ན་ཡག་ས་རེད། ཨ་ནི་གཞི་ནས་ང་ཚོ་ཅིག་ཐག་གཅོད་ཅིག་གང་ན་སོ་སོ་ད་ཐག་གཅོད་ཟེར་ན་སོ་སོ་སོ་གི་སེམས་པ་ནང་ལ་ཐག་གཅོད་ཡོང་གི་རེད་བསམ་གྱི་འདུག་ད་འདི་ང་རང་གི་བསམ་ཚུལ་ཡིན།